གི། ད་ཆེ་བོ་ན་བོ་རྒྱུ་བོ་ཅིག་ཡག་ག་ཟིན་གོ་ནི་ད་བཙོག་ག་ཟིན་གོ་ནི་ཧ་མི་གོ་གི། དེ་གི་ད་དེ་རྩ་བ་རྩ་འདི་ན་ང་ཐོན་བཞག་ག། དེ་གི་ད་ཁྱེད་རྣམ་པས་མང་ང་བཤད་གོ་གི། ད་ངས་ཅིག་ལང་ནི་བོ་ཅིག་གོ་རྒྱུ་ཟིག་ཨ་མིན་མིན་ནི། ད་དེ་གི་དེ་ཁ་ཁུར་ཤེས་གི་ན། དེ་གི་འདི་བརྩམས་ཆོས་བོ་གསར་བ་ཟིག་ཡིན། དབྱངས་ང་གིས་བསྒྲིགས་ནི་ཡིན། ཚིག་དེ་གི་དམར་ཐང་འདི་ཡིག་ཆ་ཧར་གི་དེ་ད་རྒྱ་མ་ལག་གི་དཔོན་ཡིན་ཟེར་བོ་གི། དེ་གི་དཔར་ཁོ་ཟེར་འདི་དེ་ང་བསམ་ནི་རེད། ངས་ཆེད་གི་ད་ཐང་དེ་གི་ང་གི་ཨ་མ། ད་ང་ཨ་མ་ཁེ་རེ་ཟི་མ་མེད། དེ་གི་ཧ་ཟེ་ཁྱི་མེ་ཅང་དེ་གི་དེ་ང་ཅིག་བདག་བས་ནི་དེ་མི་ཅང་པོ་ཡོད་ནི་ཟི་མིན། ད་ནི་ཕྱིར་གི་ད་ལུས་ཡོད་མྱི་རེ་ད་ཧ་མི་ནི་ཟི་གང་ང་བ་ད་ནི། ད་ང་གི་ཨ་མ་དྲིན་ཆེན་དེ་དེ་གི་ང་ད་ཐང་དེ་གི་ངའི་ལྷན་སྐྱེས་གི་སྐད་ངག་ཡོད་ན་མེད་ན་དེ་གི་དེ་ཅིག་ཟི་ང་བརྩམ་དགོ་གི་ཟེ་ཆེད་གི་དེ་གི་དེ་ལས་ནི་དེ་མི་ཟིན། ཡང་དེ་གི་ཡག་ག་ཟི་ཡོང་ནི་མ་རེད། ད་རང་ང་འདི་ཞིག་ཟེ་དེ་གྲི་ཁ་ཡེ་སྐུར་ཁ་ཡེ་ཡོད་ད། ད་ཁྱེད་རྣམ་པའི་ཐུགས་ཀྱི་གཏམ་ཐན་ནི་ཟི་བདེ་ཡོང་རྒྱུ་མ་རེད་ད། ད་ངས་དེ་ཅིག་ལེན་ཁ་ཡེ་གོ། ཡེ་གོ། ཁྱེད་ལ་དབྱངས་གཉིས་ཀ་ས་ར་ར་ར་ཆེད་དུ་བྲིས་ནི་ཟིག་ར་ཨ་རེད། ཨོ་ཡ། ང་གི་ཨ་མ་ཆེད་དུ་བྲིས་ནི་ཟིག་རེད་ད། ད་འདི་ངས་བྲིས་ཟེར་བྲིས་ནི་རེད་མ། ང་གིས་བྲིས་ནི་མ་རེད་གོ། ང་དེ་མི་ཟིག་ང་ཕྱི་ཡིག་རྨོངས་པ་ཟིག་ནི་རེད། མ་རེད། ཁྱེད་ད་ཚིག་དབྱངས་གཉིས་ཀ་ད་ཚིག་གཉིས་ཀ་སྔོན་མ་ལས་མ་མྱོང་ནི་ཟིག་རེད་མོ། ཨ་ལགས་ད་ཡི་གོ་ཐིག་རིང་མ་ད་ཨ་ཁ་ད་ཆི་ཟིག་ཧའོ། ཨོའི། ད་ཕྱིར་གི་ཁྱེད་རྣམ་པས་ང་རྩ་མང་བཏང་དང་། དབྱངས་གཉིས་ཀ་གསར་བ་གསར་རྩོམ་སྔོན་ན་ལས་མ་མྱོང་རྒྱུ་ཟིག་རེད་ལ། ཨོ་ཡ་ཨོ་ཡ། ཆེད་གི་ང་གིས་ད་ཐེངས་བཀོད་སྒྲིག་ཟེར་གོ་ནི་དེ་ཡིན་ནི་ཡིན། ད་འདི་ཁྱུང་གི་ངའི་རྒན་དམག་གླིང་གི་གླུ་དེ་ཧ་ལས་པ་ཟིག་ང་ལེན་རྒྱུ་དགའ་ནི་ཅིག་འདེམས་མོ་དེ་རེད་དེ། ད་ཐེངས་ཁིར་གེ་ཡོད་གི་ལེན་མི་ཕོད་གི། ཨ་རེ་ཁག་མེད་གི་ཡ། ད་སང་སེ་གཏོང་གཏོང་། ཨོ་ཡ། ད་ཅང་ཡོང་ས་མེད། ཁྱེད་རྣམ་པས་ཅང་ད་ཁ་ཁ་འོ་ད་ཁིར་གེ་མ་ར་ལེན་སྐབས་ཅིག་བཞག་ད་དེའི་འཕྲོ་ཟིག་རྩ་གི་བཟའ་མོ་ཟ་གི། ད་ངས་དེ་གི་ན་ན་ན་ཟེར་ད། ད་འདི་སྐད་སྦུག་ཏུ་ཚང་མ་གཅིག་ཆུང་ག་ཨ་ཙི་ཨ་ཙི་ད་ཁེ་ར་ཟེར་མ་ནི། གཏམ་པ་གཅིག་གཉིས་ནོན་གི་ན་གོ། ཡ་མ་ད་ང་ཅག་ཁ་མ་ན་ན་ཁེ་ར། ང་ཅག་ཁ་རོག་འདུག་ད། ང་ཅག་ཁ་རོག་འདུག་ད། ཅི་ཁ་རོག་འདུག་ཅི་ནོན་འདྲ། ཧོ་ཡ། ད་ཁྱེད་རྣམ་པ་དེ་ན་ཁ་རོག་ཟིག་ད་ངས་དེ་གི་ན་ན་ན་ཟེར་ད། འོ་དེ། ལག་ཏུ་ཟེར་ད་དེ་ད་ནི། ཁ་རྒྱབ། འདི་ད་འདྲ་གི་བ་གི་མིན་གི་ཧ་འོ་དེ་ཉར་གྱི་མིན་ན་ཡིན། འདི་ཨ་ཙ་ཟེར། ཨ་ཙ་ཉར་གྱི་དེ་ད་ཅི་ཟེར། ད་ད་ངི་ནན་དེ་ཚིག་གཅིག་གོ་ཁ་ཟེར་ཡིན། དགེ་རྒན་རྡོ་རྗེ་ཚེ་ཆབ་ཀྱི་ཁྱུ་རེ་ཡ་མེད་སྐམ་གྱི་དེ་ད་ཅི། ད་ལོང་བ་ཐུག་ཅིག་གི་ལོང་བ་ཐུག་ད་ལོང་བ་ཐུག་ད་ཁྱོད་ཀྱི་ལོང་བ་ཐུག་ཐད་ཀར་དུ་ལོང་བ་ཐུག་ཨོ་ཡ། ད་མ་ར་ནང་ད་ང་ཚེ་ར་འོ་ཞིག་ནི་དར་ག་གི་ད་ང་ཆེ་རྒྱུ་ཅང་པོ་མ་ག་མེ་ཏོག་སྣ་བརྒྱ་བརྒྱུད་དེ། བྱམས་ལྡན་ཨ་མ་དྲན་སོང་། ངོ་མཚར་མཛེས་པའི་དགེ་བསྙེན་མ། ཨ་མའི་ལང་ཚོ་དེ་ཡིན། ངོ་མཚར་མཛེས་པའི་དགེ་བསྙེན་མ། ཨ་མའི་ལང་ཚོ་དེ་ཡིན། ཁ་བའི་འདབ་མ་གཏོར་དུས། བྱམས་ལྡན་ཨ་མ་དྲན་སོང་། དངུལ་དཀར་དགུན་གྱི་མཛེས་ལྗོངས། ཨ་མའི་ལྷག་བསམ་དེ་ཡིན། དངུལ་དཀར་དགུན་གྱི་མཛེས་ལྗོངས། ཨ་མའི་ལྷག་བསམ་དེ་ཡིན། སྟོན་མཚམས་ཟླ་བ་ཤར་དུས། བྱམས་ལྡན་ཨ་མ་དྲན་སོང་། སྐལ་གསེར་དུང་གི་ཟླ་བ། ཨ་ མའི་ཞལ་མིག་དེ་ཡིན། སྐལ་ལ་གསེར་དུང་གི་ཟླ་བ་ཡིན། ཨ་མའི་འཇའ་རིས་དེ་ཡིན། ཨོ་དཀར་བོ་སང་ཁོ་དུ་བིད་མ་དེ་ན་ཨ་ལན་འདི་ཆི་ཟིག་རེད། ཨོ་ད་དྲ་ཁག་དེ། དྲ་ཁག་མེད་གི། དྲ་ཁག་མེད་གི། ང་བ་ས་དེ་ནི་དཀར་རོ་ཟི་མ་ཅང་ཅང་ང་ཤར་གྱི་མེད་གི། འདི་ཁ་ར་མ་ཟ་རིག་གི་མེད་གི། ཁྱེད་རྣམ་པའི་སྐད་དུ་ཟ་གི་ཟ་གི་གོ་གི། དྲ་ཁག་མེད་གི། དྲ་ཁག་མེད་གི། ཧུ་ནས་ཁ་སོང་ཟིག་ཡ། ད་ཧུ་ནས་ཁ་སོང་ཨེ་ཁྱོད་མ་རིག་གི་དུ་མ་ཡོད་གི། ད་ཅི་ཁྱེད་ཀྱི་ཁོ་ཡོད་ད། ཁག་ཨེ་ཁྱོད་མ་རིག་ནི་རེད། ཁྱོད་མ་རིག་ན་གི་ལོ་ཐ་ནས། དྲ་ཁག་མེད་གི། མི་ཆའོ་མི་རིག་གི་ནི། ད་ཅང་མི་གོ་གི། གར་ཐན་གྱིར་གོ་གི་ན། འོ་ལོ་ཆ་ཁྲིག་ཁྲིག་རྒྱབ་ཀྱི་བ་ད། འོ་དེ་རེད། ད་ཅིག་ད་ཐ་གོ། ཨ་ཡོ་ད་མ་པེ་ད། ཁྱོད་ངོ་ཤ་འོ་ད་ཁྱེད་རྣམ་པ་ཁར་ངོ་འདི་ག་ཁིར་ཁྱེད་རྣམ་པ་ཚང་མ་ཡོད་གི། ཨ་ག་ཨ་ག་ད་མ་ཐ་གོ་ད་དི། ད་ཁྱེད་རྣམ་པའི་སྐར་མ་རྒྱག་མི་དགོ། དྲ་ཁག་ད་བཀོད་པ་མེད་གི། ང་ད་རུང་ཚིག་ཁ་ཁ་རེ་མང་ཟིག་ལེན་རྒྱུ་ཡོད་ད་ནི་ལེན་ང་མ་ཡོད་གོང་ནི་ངང་ཐུབ་སྲིད་པི་ད། ཨ་ཀོ་གི་ཅིག་ཤ་ཀོ་ཀོ། ཡིག་ཅིག་ག་ཨར་ཁྱོད་བཤད་ར་ཙ་རེད། ཁྱོད་བཤད་ར་ཙ་ཡོང་། ཁྱོད་བཤད་ར་ཙ་ཡོང་། ཁྱོད་བཤད་ར་ཙ་ཡོང་གོ། ད་ང་བཤད་ར་ཙ་རུང་བཙིར་རྒྱུ་མེད་གི་གོ། ད་འདི་དྲ་འོག་དེ་ལམ་མི་འགྱོ་གི། ད་ང་སྐར་མ་རྒྱག་མི་དགོ་དྲག་གི། ཁྱེད་རྣམ་པའི་དེའི་འཕྲུ་གུ་དུ་མ་ར་ཤོད་དང་། ཁྱེད་རྣམ་པ་དབུ་བརྒྱུད་ཆེ་གི་བཀོད་པ་མེད་གི། མ་རེད་ད་ཁྱོད་སུ་ར་ཕྱི་ར་ཀི་རི་ལིན་འདབ་ཅི་ད་དྲ་གི་བ་ན་ཕྱི་ར་ལིན་འདབ་ཅི། ཨོ་ཡ་ད་ད་དམ་པ་ཨ་ལེ། ཡང་མིན་ན་ངི་སང་ཉིན་ཨང་རྟགས་ང་གོ་སྐབས་ཟིག་བྱིན་ན་ངི་སང་ཉིན་ཨང་རྟགས་དང་བོ་ལེན་ན་ཡོང་། དུ་མ་ཡིན་ན་ང་སྐར་མ་རྒྱག་མི་དགོ་དྲག་གི། ང་ད་རུང་ཚིག་ཁ་ཁ་རེ་མང་དུ་ལེན་ནས་མ་བ་ད་ཆད་ཐལ། ཡ་ཡ་ཡ། ཨོ་ཡ་མ་དེ་ལ་མོ་བ་གི་བཀོད་པ་མེད། ད་ངས་ཐད་ཀར་གི་རྒྱག་པ་ཚང་མ་ཨ་ར་སོང་། མྱི་500 600ཡོད་གི། ད་ཚང་མ་བརྒལ་ནི་རང་ང་ཚང་མ་གི་ཁ་ཁྲ་འཇོག་གི། ཁ་ཁ་མེད་གི། ལ་བ་102ནང་དེ་དེ་ནས་ལིག་ཟ་དེ་ང་ཁེ་རེ་མ་ཡོད་ས་མེད་གོ། ཀན་ཅིག་གི་ག་གི་ད་སང་ཉིན་དྲ་ཐིག་ཐོག་འཇོག་ག་ཅིག་ད་སང་ཉིན་ཡང་རེད། དྲ་ཐིག་ཐོག་ཅིག་འཇིག་གི་འཇིག་རེ་ཁིར་གི། དགེ་རྒན་རྣམ་པ་ང་དྲ་ཟིག་ད་འགྱོ་ས་ཟིག་བསྡད་མེད། སང་ཉིན་ཟེར་སོང་ནས་ན་ག་ཞིག་ཟེར་ཤར་བཏང་ན་བ་དེ་ཡ་ར་མགྲོན་ཁང་ཟིག་གི་ནང་ང་ཡོད། དེ་ཁྱེད་ཀྱི་དགེ་རྒན་སྨོན་ལམ། ད་འགྲིག་རྒྱུ་རེད་གོ། ཁྱོད་རྫོང་ཐོག་ཐག་རང་། ད་ཡང་མ་གོ་ད། ཨ་ར་ཁྱོད་སང་ཉིན་ནི་འདི་ཁྱི་ཆ་གི་པདྨ་རྫོང་ཐོག་སོང་ན་ཐག་རིང་ནི་རེད། ལེའུ་དྲུག་ཆེ་རེབ་དེ་ནི་འགྱོ་དགོ་ནི་རེད། ད་ད་ང་གོ་སྐབས་ཟིན་གྱིན་འགྱོ་རྒྱུ་མ་མ་བ་ནི་རེད། དེ་མིན་ན་ཀ་ཞིག་ཀུན་མེད་དྲ་བ་ས་ཟིག་ཨ་ར་སོང་ནི་ན་ཅིག་ཨེ་བ་མ་ན་ངས་འདི་དྲ་དང་འདི་མི་གནམ་འདི་འདུག་ནི་ནམ་ཟིག་ཡིན་ན་ཡིན། ད་ད་གནད་འགག་ཟིག་ཁ་ཡོད་མ་ཐལ། ད་གིར་གི་ན་ད་ན་ད་གོ་གོ། ད་ན་ད་ནང་ཀ་ཀ་ཀ་མི་དྲ་ཡོད་ས་ཟིག་ཨ་ཤི། ཡ་དེ་ན་ཨོ་ཡ་ཁ་དྲོ་ཨོ་ཡ་ཨོ་ཡ། གྲ་སྒྲིག་ཅིག་སང་ཉིན་གི་ཨང་རྟགས་དང་བོ་ང་གྲ་སྒྲིག་གི་མེད་གི་ཟེར། ནང་ཀ་ཆེར་གི་ཨང་རྟགས་དང་བོ་མ་ལོང་བ་དེ་ལ་ཁྱོད་གྲ་ཧྲ་ས་ཟིག་ནས་ཁྱོད་གོ་སྒྲིག་ཤིག་ཨོ་ཡ་ཁ་དྲོ་བཀའ་དྲིན་ཆེ། ཁྱེད་རྣམ་པ་དབུ་བརྒྱུད་ལྟ་ད་ཨོ་ཡ། དེ་ཐོང་གི་ཞིག་ང་སེ་ཐོང་གི་ཞིག་དུས་ཚོད་7གི་ཐག་གི་འགོ་རྩོམ་ནི་རེད། ཨོ་ཡ་ཨོ་ཡ་ཨོ་ཡ། དེ་ད་ངས་ང་སེ་ཟེར་ད་བ་གི་ལྟ་ད་ད་དེ་རིང་ང་ཅིག་བ་ཁ་རེ་སོང་། ང་4ཟིག་གི་ནང་ཐུག་ཉེ་སོང་། ང་ད་ཧ་ལས་པ་ཧྲ་གི་འདི་མིན་རེད་ཟེར། ད་ལ་བ་གི་ཟེར་དེ་གི་དེ་ནང་ང་འདུག་ད་ང་མ་ཅིག་ང་སེ་ཟེར་གྲ་སྒྲིག་ཟ་རྒྱ་ཧ་བོ་ཡོད་ཡོད་ནི་རེད་གི། ཁྱེད་རྣམ་པ་དབུ་བརྒྱུད་ཡ་ཟིག་ལྟ་ད། ཡ་ད་སང་ཉིན་སང་ཉིན་གྲ་སྒྲིག་བྱེད་པ། ད་སོང་ཟེར་གོ་ནས་ས་ངས་ཁར་རྒྱབ་བཏང་ཨ། སོང་ཟེར་གོ་ནས་ས་ཁར་རྒྱབ་ཡོད། བདེ་མོ་བདེ་མོ། ངོ་མེད་ཟིག་འདི་ཚ་ལ་མ་ཟེར་མི་འདུག་ཟེར་འདི་ཁ་པར་དུ་ཅང་མི། ད་བདེ་མོ་ཞིག་ད་ཅི་རྒྱབ་པ་བྱས་ཆོག་ཨ་ཡོ་ད་བདེ་མོ་ཞིག་ཨ་ལེ་ཁར་ཁར་སེ་ཚ་གཏོང་གི་སྒོ་བཏགས་ཤོག་དེ་ཁར་སེ། འདི་མ་ཁ་ཡོད། ངས་གྲང་མོ་ཞིག་ཨ་ཟེར་ཨ་ཧོ་མི་ཐོ། གྲང་མོ་གྲང་མོ་ཅང་གུ་རེད་བ་ཀ། ཁོ་ཚེ་ལ་ཙི་ཙི་ཟེར་སྨན་ཅང་གུ་རེད། ད་ད་དེ་སོང་ནི་ལན་འདེབས་ཀ་ཤི་ཅི་མོ་མ་ག་ཨན་ངོ་སོ་དེ་པ་ཀར་ཀར། ཀ་མོ་ལ་ཆ་རི་ཨོ་ཅི་ན་གི་ཆོ་སོ་བར། དགེ་བཤེས་འདི་ཅི་ཟེར་ཏེ་ཅི་གོ་ཟེར་གི་མེད་གི་ཟེར་གོ་རེད་མེད་གི་ཟེར་གོ། འདི་ཟེར་གོ་ནི་རེད། ད་ང་སྐར་མ་རྒྱག་མི་དགོས་ཁྱེད་ཚོ་གཟི་བརྗིད་ཆེ་གི།